བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་2དང་། ཕྱི་ལོ་2022ལོའི་ཟླ་བ་7པའི་ཚེས་པ་1རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཡོད་པ་བཞིན། ཐེངས་འདིའི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧྥི་ལི་པིན་སི་གི་སྲིད་འཛིན་གསར་པ་སྐུ་ཞབས་Ferdinand Marcos Junior མཆོག་ལ་འཚམས་འདྲི་མཛད་གནང་འདུག། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་རྒྱ་རིགས་མང་གཙོ་དོན་གཉེར་བ་དང་བོད་དོན་རྒྱབ་སྐྱོར་བ་སོགས་ཐུག་འཕྲད་གནང་འདུག། ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་སྤོལ་རྩེད་འགྲན་པ་རྣམས་ལ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གཙོ་བཞུགས་ཐོག་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། བོད་མིའི་རྒས་གསོ་ཁང་གི་སྨན་ཞབས་སོགས་ལ་བགྲེས་སོང་རྣམས་ལ་ལྟ་སྐྱོང་བྱེད་ཕྱོགས་ཐོག་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཀུན་བདེ་གླིང་རྟ་ཚག་རིན་པོ་ཆེ་མཆོག་གིས་ཀུ་ལུ་མི་མང་ལ་བཀའ་ཆོས་སྩལ་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། སྐུ་ཞབས་Ferdinand Marcos Junior མཆོག་ཧྥི་ལི་པིན་སི་ཡུལ་གྱི་སྲིད་འཛིན་ལ་འཁོད་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་མཛད་པ་དང་སྦྲགས། སྲིད་འཛིན་གསར་པས་ཧྥི་ལི་པི་ནོ་མི་མང་སྤྱི་དང་། ལྷག་པར་དུ་ཉམ་ཐག་པའི་ཧྥི་ལི་པི་ནོ་མི་མང་རྣམས་ཀྱི་རེ་འདུན་བཞིན་ལས་དོན་སྒྲུབ་ཐུབ་པའི་ཐུགས་སྨོན་མཛད་གནང་འདུག། མུ་མཐུད་གསུང་འཕྲིན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ཧྥི་ལི་པི་ནོ་མི་མང་ལ་འབྲེལ་བ་ཟབ་མོའི་འདུ་ཤེས་ཤིག་ཡོད་པ་དེ་ནི། མགོན་པོ་གང་ཉིད་མཆོག་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་ནས་རིང་པོ་མི་ཐོགས་པར། ཧྥི་ལི་པིན་སི་ཡུལ་གྱི་གྲགས་ཆེ་བའི་དབུ་ཁྲིད་ཅིག་གི་མཚན་ཐོག་ལ་ཡོད་པའི་Ramon Magsaysay Award ཞེས་པའི་གཟེངས་རྟགས་དེ་བཞིན་མགོན་པོ་མཆོག་ལ་ཕུལ་ཏེ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་བ་དེ་ཡིས། མགོན་པོ་གང་ཉིད་མཆོག་ལ་དགའ་ཚོར་ཆེན་པོ་བྱུང་སྐོར་སོགས་གསུངས་གནང་འདུག། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་ནིའུ་ཡོག་ཁུལ་ལ་གནས་སྡོད་རྒྱ་རིགས་མང་གཙོ་དོན་གཉེར་བ་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དང་ཐུག་འཕྲད་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ནས། རྒྱ་རིགས་རྣམས་ལ་རྒྱ་ནག་དམར་གཞུང་གིས་བོད་ས་དབང་བསྒྱུར་བྱེད་ཕྱོགས་དང་། སྤྱི་འཐུས་ལྷན་ཚོགས་ཀྱི་བྱུང་རིམ་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ། བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འཛིན་ཕྱོགས། གཞན་ཡང་ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ལ་ཐའེ་ཝན་དང་ཧོང་ཀོང་། སོག་པོ། ཡུ་གུར་སོགས་ཀྱི་སྐུ་ཚབ་ལྷན་འཛོམས་གནང་སྟེ། རྒྱ་ནག་གཞུང་ལ་ཐུན་མོང་ཐོག་གདོང་ལེན་གནང་ཕྱོགས་སྐོར་ལ་བགྲོ་གླེང་ལྷན་ཚོགས་གོ་སྒྲིག་ཞུས་ཡོད་པ་སོགས་ངོ་སྤྲོད་གནང་འདུག། ཕྱོགས་མཚུངས་མ་འོངས་པར་བོད་རིགས་དང་རྒྱ་རིགས་ཚོའི་བར་ལ་བགྲོ་གླེང་གང་མང་གོ་སྒྲིག་ཞུ་ཐབས་གནང་དགོས་པ་དང་། མཉམ་རུབ་ཀྱི་ནུས་པ་འདོན་རྒྱུའི་ཐོག་ལ་གོ་བསྡུར་གནང་ཐུབ་ཚེ་ཕན་ཐོགས་ཆེན་པོ་ཡོད་སྐོར་གསུངས་པ་བཞིན། རྒྱ་རིགས་རྣམས་ནས་ཀྱང་དེ་མཚུངས་བོད་རིགས་དང་ཐའེ་ཝན། ཧོང་ཀོང་སོགས་མཉམ་རུབ་ཐོག་ནས་རྒྱ་ནག་དམར་གཞུང་ལ་གདོང་ལེན་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་འདུག། གཞི་རྩའི་ད་ལན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བདུན་ཕྲག་སྔ་མའི་རེས་གཟའ་ལྷག་པ་དང་ཕུར་བུ་ཉིན་གྲངས་གཉིས་ཀྱི་རིང་ལ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་གོ་སྒྲིག་གནང་བ་དང་། ཚོགས་ཆེན་མཇུག་སྒྲིལ་ཉིན་ཝ་ཤིང་ཊོན་སྤྱི་བསྒྲགས་དང་མ་འོངས་པའི་ཝ་ཤིང་ཊོན་ལག་བསྟར་འཆར་གཞི་བཅས་གཏན་འབེབས་གནང་བ་མ་ཟད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་འབྲེལ་མཐུད་ཚོགས་པ་སླར་གསོ་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་ཁག་ཅིག་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་མདུན་ལ། བོད་ཀྱི་དཀའ་རྙོག་སེལ་ཐབས་ཐོག་ལ་འཕྲད་བཞིན་པའི་དཀའ་ངལ་ཞེས་པའི་བརྗོད་གཞི་ཐོག་བོད་དོན་ཉན་ཞིབ་ལ་ཡང་མཉམ་ཞུགས་གནང་ཡོད་པ་རེད། ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་སྤོལ་རྩེད་འགྲན་པ་རྣམས་ལ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། དེ་ཡང་འདི་གའི་གསར་འགོད་པ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ས་གནས་ནས་འདི་གར་གནས་ཚུལ་བཏང་འབྱོར་བྱུང་གསལ་ལ། ཁ་སང་རེས་གཟའ་ཕུར་བུའི་དགོང་མོར་རྒྱ་གར་བྱང་ཕྱོགས་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནས་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་སྤོལ་རྩེད་འགྲན་པ་རྣམས་ཀྱིས་གཙོས་ཀོ་ནི་ཧྥ་འགན་འཛིན་མཆོག་ལ་ཕེབས་བསུ་སྣེ་ལེན་གྱི་གཞས་སྣ་གཟིགས་འབུལ་དང་འབྲེལ་དགོང་ཚིགས་དགྱེས་སྟོན་ཞིག་གོ་སྒྲིག་གནང་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གཙོས། དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་དང་། རྒྱལ་སྤྱིའི་ཀོ་ནི་ཧྥ་འགན་འཛིན་མཆོག། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་གྱིས་གཙོས་ཚོགས་མི་རྣམ་པ། སྤོན་ཊ་ས་གནས་འགོ་འཛིན། ད་ག་ནང་བཞིན་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་སྤོལ་རྩེད་འགྲན་ནང་མཉམ་ཞུགས་གནང་མཁན་ཡོ་རོབ་སུའི་ཌེན་ཁུལ་ནས་ཡིན་པ་སེབ་མི་རུ་ཁག་གི་སྦྱོང་ཁྲིད་པ་དང་རྩེད་འགྲན་པ་རྣམ་པ། བོད་ཀྱི་བུད་མེད་རྐང་སྤོལ་རུ་ཁག་གི་རྩེད་འགྲན་པ་དང་སྦྱོང་ཁྲིད་པ་སོགས་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་ས་གནས་བོད་མི་རྣམས་ནས་སྐུ་མགྲོན་རྣམས་ལ་རིག་གཞུང་འཁྲབ་སྟོན་དང་། དགོང་ཚིགས་དགྱེས་སྟོན་ཞིག་གོ་སྒྲིག་གཟབ་རྒྱས་ཞུས་པ་དང་། ལྷག་པར་དུ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གཙོས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཚོགས་མི་བསྟན་འཛིན་དོན་ཡོད་ལགས་དང་འཕྲིན་ལས་བྱམས་པ་ལགས་བཅས་ནས་བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་གི་སྟོད་གོས་བགོ་འགྲེམས་གནང་འདུག། གཞན་ཡང་ཉིན་དེར་བོད་ཀྱི་འགྲེམས་སྟོན་ཁང་ནས་ཀྱང་ས་གནས་སུ་ཕྱི་ནང་གི་རྩེད་འགྲན་པ་རྣམས་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཁག་དང་འབྲེལ་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་སོགས་འགྲེམས་སྟོན་གནང་བར་མང་ཚོགས་ནས་ཐུགས་སྣང་ཆེན་པོས་གཟིགས་ཞིབ་ཡང་གནང་ཡོད་པ་རེད་འདུག། སྤྱིར་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་སྤོལ་རྩེད་འགྲན་འདི་བཞིན་ད་རིང་ཕྱི་ཟླ་7་པའི་ཚེས་1་ཉིན་འགོ་འཛུགས་ཀྱིས་ཕྱི་ཚེས་6་ཉིན་རྒྱལ་བའི་འཁྲུངས་སྐར་སྲུང་བརྩི་དང་བསྟུན་མཇུག་སྒྲིལ་རྒྱུ་ཡིན་པ་རེད། བུད་མེད་རྐང་སྤོལ་རྩེད་འགྲན་འདིའི་ནང་སེབ་མི་དང་མེ་ཊ་བི་ལི་ལེནཌ། བོད་རྒྱལ་ཡོངས་བུད་མེད་རྐང་སྤོལ་རུ་ཁག་བཅས་ཕྱི་ནང་རུ་ཁག་གསུམ་མཉམ་ཞུགས་གནང་འཆར་ཡོད་པ་རེད་འདུག། བདུན་ཕྲག་སྔ་མའི་གཟའ་པ་སངས་དང་སྤེན་པ་ཉིན་གྲངས་གཉིས་ཀྱི་རིང་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་སྐུ་ཚབ་དོན་གཅོད་རྣམ་པ་མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུའི་གྲོས་གཞི་གཙོ་བོ་དེ་ཆབ་སྲིད་དང་འབྲེལ་བའི་ལས་དོན་གནང་ཕྱོགས་སྐོར་དང་། དང་བླངས་བོད་དོན་ཞུ་གཏུག་ལས་འགུལ། 2022་ལོའི་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་སོགས་ཀྱི་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད་འདུག། ཕྱོགས་མཚུངས་ཟླ་བ་འདིའི་ནང་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་ལས་གཞི་འགོ་འཛུགས་གནང་འཆར་ཡོད་པ་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་རྒྱུན་ལས་མི་གྲངས་30་སྐོར་ཞིག་དང་ལྷན་དུ་དྲ་ཐོག་ལམ་ནས་ཚོགས་འདུ་ཚོགས་ཏེ། མི་འབོར་ཞིབ་བཤེར་གྱི་ལས་དོན་དེ་བཞིན་གལ་འགངས་ཆེན་པོ་ཡིན་སྟབས། ལས་དོན་ཚགས་ཚུད་ཡོང་རྒྱུར་སྔོན་ཚུད་ནས་གྲ་སྒྲིག་དང་འཆར་གཞི་ཚད་ལྡན་དགོས་སྐོར་སོགས་ཀྱི་ལམ་སྟོན་གནང་འདུག། བདུན་ཕྲག་འདིའི་རེས་གཟའ་ཟླ་བ་ནས་ད་རིང་རེས་གཟའ་པ་སངས་བར་ཉིན་གྲངས་ལྔའི་རིང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་གཉིས་ཟུང་འབྲེལ་ཐོག་བོད་མིའི་སྒྲིག་འཛུགས་ཀྱི་རྡ་ས་སྦྱོང་བརྡར་ཁང་དུ། ནང་སྲིད་ཁྱབ་ཁོངས་རྒས་གསོ་ཁང་ཁག་གི་སྨན་ཞབས་པ་དང་འཕྲོད་ལས་པ་ནད་གཡོག་བཅས་དང་། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ས་གནས་སྨན་ཁང་ཁག་གི་སྨན་ཞབས་པ་བཅས་ལ། སྲོལ་རྒྱུན་རིག་གཞུང་གི་གཏིང་ཚུགས་པའི་སྙིང་རྗེ་སྤྱི་ཚོགས་ཞེས་པའི་བརྗོད་གཞི་ཐོག་བགྲེས་སོང་རྣམས་ལ་ལྟ་སྐྱོང་བྱེད་ཕྱོགས་ཐོག་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་ལ་ནང་སྲིད་ཁྱབ་ཁོངས་རྒྱ་གར་ཁུལ་གྱི་རྒས་གསོ་ཁང་ཁག་12་ནས་སྨན་ཞབས་པ་དང་ནད་གཡོག་འཕྲོད་ལས་པ་གྲངས་11་དང་། འཕྲོད་བསྟེན་ཁྱབ་ཁོངས་ཡན་ལག་སྨན་ཁང་ས་ཁག་15་ནས་སྨན་ཞབས་པ་གྲངས་15་མཉམ་ཞུགས་གནང་འདུག། ད་ལན་ལོ་ན་བགྲེས་སོང་རྣམས་ལ་དམིགས་ཏེ་རྒན་རབས་རྣམས་ཀྱི་ནད་རིགས་བཅོས་ཐབས་དང་། ལྟ་སྐྱོང་གནང་སྟངས་ཀྱི་ཟབ་སྦྱོང་དེ་བཞིན་གོ་སྒྲིག་གནང་བ་ཆེས་ཐོག་མ་ཆགས་ཡོད་པ་རེད། དེ་ནས་ད་རིང་ལས་རིམ་གྱི་མཐའ་མ་དེ་ལ་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ལས་ཁུངས་ནས་འདི་གར་གནས་ཚུལ་བཏང་འབྱོར་བྱུང་བའི་ནང་། དཔལ་ལྡན་དབོན་མངའ་རིས་གྲྭ་ཚང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་གིས། ཁ་སང་ཕྱི་ཚེས་30་བར་ཉིན་གྲངས་དགུའི་རིང་། རྒྱ་གར་བྱང་ཕྱོགས་ཀུ་ལུ་ས་གནས་སུ་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་བསྐྱངས་གནང་འདུག། དེ་ཡང་གཙོ་བོ་དབོན་མངའ་རིས་གྲྭ་ཚང་དུ་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་དང་། ད་ག་ནང་བཞིན་ཕྱི་ནང་གི་དད་ལྡན་སེར་སྐྱ་མི་མང་རྣམས་ལ་ཐེག་པ་ཆེན་པོའི་བློ་སྦྱོང་མཚོན་ཆ་འཁོར་ལོའི་གསུང་ཆོས་དང་། སྒྲོལ་དཀར་ཡིད་བཞིན་འཁོར་ལོའི་བཀའ་དབང་བཅས་སྩལ་བ་དང་། ད་ག་ནང་བཞིན་མི་མང་ལ་བོད་པའི་ཆོས་དང་རིག་གཞུང་གཅེས་འཛིན་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་སློབ་གཉེར་བྱེད་དགོས་པ་དང་ཧི་མ་ལ་ཡ་དང་བོད་རིགས་ཕན་ཚུན་བར་མཐུན་སྒྲིལ་དགོས་པ་བཅས་ཀྱི་བཀའ་སློབ་ཡང་གནང་ཡོད་པ་རེད་འདུག། མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།